ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2022་ལོའི་ཟླ་བ་9་པའི་ཚེས་7་རེས་གཟའ་ལྷག་པ་རེད། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ད་དུང་ལོ་ངོ་20་ལྷག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་ཞལ་བཞེས་མཛད་པའི་སྐོར་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གནང་བའི་སྐོར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་དང་དཔལ་ལྡན་ཚོགས་གཙོ་མཆོག་བཅས་ནས་དབྱིན་ཡུལ་གྱི་སྲིད་བློན་གསར་པར་འཚམས་འདྲི་མཛད་པའི་སྐོར། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་དང་རྟ་དབང་ཁུལ་གྱི་རྫོང་དཔོན་སོགས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་བའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་9་པའི་ཚེས་7་རེས་གཟའ་ལྷག་པ་སྐུའི་བླ་གཟའ་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་པ་དང་མོན་པ་སོགས་ཚོགས་སྡེ་ཁག་ལྔ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་མགོན་པོ་མཆོག་གིས་གང་ཉིད་ནས་མུ་མཐུད་བསྟན་འགྲོའི་ཕན་བདེའི་སླད་ཞབས་འདེགས་མཛད་ཐུབ་ཆེད་དུ་ད་དུང་ལོ་ངོ་20་ལྷག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་ཞལ་བཞེས་བཟང་པོ་ཕེབས་སོང་ལ། དེང་སྐབས་བོད་དང་རྒྱ་ནག་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱི་གནས་སྟངས་གཞི་ལྗིད་པོ་ཡོད་པ་དེ་ཡང་ཞི་བའི་ཆེད་དུ་ཐུགས་སྨོན་རྒྱ་ཆེ་མཛད་གནང་སོང་། ད་ལྟ་ལོ་87་ཡིན་ན་ཅིག་རེད། ད་མུ་མཐུད་ནས་འབྱུང་འགྱུར་ཕལ་ཆེར་ངས་དེ་འདྲའི་གི་ཅིག་གི་བརྟག་དཔྱད་རུ་བྱས་ཡིན་དུས་ཙང་ནས་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་དེ་འདྲའི་ཅིག་གི་མཚན་མ་བརྟན་པོ་འདུག། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་འབུལ་མཁན་ལ་ཚོགས་སྡེ་ཁག་ལྔ་འདུག། དེ་དག་ནི་མོན་ཡུལ་ལྷ་སྡེ་མི་སྡེ་དང་། གཞིས་བྱེས་རྒྱལ་བ་ཇོ་ནང་པ། མདོ་སྨད་མང་པ་ཆ་གསུམ། བལ་ཡུལ་རྣམ་རྒྱལ་མཐོ་འབྲིང་སློབ་ཁག་གཉིས་ཀྱི་དགེ་ལས་སློབ་ཟུར་ཐུན་མོང་། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་བཅས་ཡིན་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ། མགོན་པོ་གང་ཉིད་མཆོག་ལ་བོད་རྒྱ་ཆེ་མི་མང་ལྟ་ཅི་སྨོས། བོད་པའི་ཆོས་དང་རིག་གཞུང་གཅིག་གྱུར་ཡིན་པས། ཧི་མ་ལ་ཡའི་མི་མང་སོགས་ནས་དད་དམ་གཡོ་བ་མེད་པར་ཞུ་བཞིན་ཡོད་སྐོར་བཀའ་སྩལ་ཞིང་། མདོར་ན་མགོན་པོ་གང་ཉིད་མཆོག་ལ་མི་ཙམ་དུ་མ་ཟད་པའི་ལྷ་ཀླུ་གཞི་བདག་བཅས་ནས་ཀྱང་དགའ་མོས་བྱེད་བཞིན་འདུག་པས། དེ་དོན་དེ་དག་ཚང་མས་ཕན་བདེ་སླད་སྐུ་ཚེ་ཡུན་རིང་བརྟན་རྒྱུར་མགོན་པོ་གང་ཉིད་མཆོག་ནས་ཐུགས་སྨོན་མཛད་ཀྱི་ཡོད་ལ། ཚང་མས་དེ་ལུགས་སྨོན་ལམ་འདེབས་ཤོག། སྤྱིར་མགོན་པོ་གང་ཉིད་མཆོག་དགུང་གྲངས་110་གྲངས་ཤིག་བཞུགས་རྒྱུའི་རྟགས་དང་མཚན་མ་ཡང་བརྟན་པོ་ཐོན་བཞིན་འདུག་པས། ཚང་མས་བློ་བདེ་པོ་བྱོས་ཅེས་བཀའ་སློབ་བཟང་པོ་ཕེབས་ཡོད་པ་རེད། མདོ་སྨད་ནས་སྐྱེས་པའི་ནི་ཨ་མདོ་ལྷ་མོ་དོན་གྲུབ་ཀྱིས་གང་ལྟར་ལས་དང་སྨོན་ལམ་གྱི་ཐོག་ནས་ཅིག་ལྷ་འདྲེ་མི་གསུམ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཆགས་བསྡད་ཤག། བྱས་ཙང་ཀ་ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ད་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་ལ། ད་ཁ་ཡོད་ལག་ཡོད་ཀྱི་མི་ཚེ་ད་ག་ད་ཅིག་ད་མཐོང་ཆོས་ལ་ཅིག་ལྷ་ཀླུ་གཞི་བདག་མང་པོ་ཅིག་ལ་ཡང་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ད་ངས་ད་གཟུགས་པོ་ཡག་ཐག་ཆོད་ཡོད། ད་ནི་ཉེ་ཆར་རང་མ་གིར་ལྡི་ལི་སྨན་ཁང་ལ་མ་གིར་བརྟག་དཔྱད་བྱས་པ་ཡིན། ཡག་པོ་ཞེ་དྲག་འདུག་ས། ད་གང་ཡང་མི་འདུག། ད་པུས་མོ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་དེ་མ་གཏོགས་གཞན་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ཀ་ད་འབྱུང་འགྱུར་ད་ལོ་20 30་ཕལ་ཆེར་ངས་དེ་བསྡད་ཀྱི་རེད། ཤེས་སོང་ཨ། པུས་མོ་ཏོག་ཙམ་མ་བདེ་རུ་བྱས་བྱས་ཡོད་རེད། དེ་ཡིན་ནའི་ཨ་ནི་ཁ་བདེ་ཐག་ཆོད་བྱས་བསྡད་བསྡད་ཀྱི་རེད། སྲབ་ཤ་མེད་པ་ཟེར་ཏེ་ཁ་སང་དེ་ཞུ་ཡ་དེ་རེད། བྱས་ཙང་ཁྱེད་རང་ཚོ་ད་རེས་བརྟན་བཞུགས་གནང་བྱས་སྨོན་ལམ་བསྐྱོན་པ་རེད། ཁྱེད་རང་ཚོས་སྨོན་ལམ་ཇི་ལྟར་བཏབ་པ་ནང་བཞིན་སྨོན་ལམ་དེ་དེ་བཞིན་དུ་འགྲུབ་ཡ་ཕལ་ཆེར་ངས་ཚོད་ཐིག་གི། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱེད་ཞུ་བ། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་བོད་དང་རྒྱ་ནག་ནང་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་པོ་ཡོད་པ་དེ་བཞིན་ཞི་བའི་སླད་དུ་སྒྲོལ་མའི་གཟུངས་སྔགས་གང་མང་གསོག་སྒྲུབ་དགོས་པའི་བཀའ་ཕེབས་སོང་ལ། ཚོགས་ཐོག་ཏུ་ཐུགས་སྨོན་ཡང་རྒྱ་ཆེ་མཛད་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཅིག་ང་རང་ཚོ་དེ་རིང་དེ་འཕགས་མ་སྒྲོལ་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཅིག་གི་ཆོ་ག་དང་འབྲེལ་བའི་ཐོག་ནས་ང་ཚོ་ཚང་མ་ལོག་ གཟུངས་སྔགས་བསགས་སྨོན་ལམ་བརྒྱབ་ནས་བྱེད་ཀྱི་ཡོད་པ་ཡིན་དུས། བོད་གངས་ཅན་ཨ་ཅང་ཅང་ཅིག་རྒྱ་ནག་ནང་ལ་ཡིན་ནའི་དེ་འདྲས་ཀྱི་ནད་ཡམས་ཅིག་གི་དངངས་སྐྲག་སྐྱེ་ཡག་འདི་ཚོ་གྲས་དེ་ཕར་མགྱོགས་ནས་མྱུར་དུ་ཞི་ཐུབ་ཡག་ཅིག་གི་བྱས། ཨེ་ནི་རྒྱ་ནག་ལ་ཡ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་འཕགས་མ་སྒྲོལ་མའི་བྱིན་རླབས་ཨེ་ནི་གནང་ཤོག་ཞེས་ཞུ་གི་ཡོད། ད་ག་ནང་བཞིན་གྱི་ཨེ་ནི། དེའི་བར་ན་ད་རིང་བརྟན་བཞུགས་བསྟར་འབུལ་ཞུ་བཞིན་པའི་སྐབས་དེར། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོ་ཐོག་ཕེབས་ཡང་གནང་ཡོད་པ་རེད། བརྟན་བཞུགས་བསྟར་འབུལ་ཞུ་གྲུབ་པའི་རྗེས་ལ་མགོན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཎིའི་ལུང་བཀའ་དྲིན་སྩལ་ཡོད་པ་རེད། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་རིང་ཕྱི་ཟླ་9པའི་ཚེས་7རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཡང་དབུ་འཛུགས་གནང་ཡོད་པ་རེད། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། གྲོས་ཚོགས་ལས་ཉིན་དང་པོའི་ལས་རིམ་དུ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་བ་དང་། ད་ག་ནང་བཞིན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་ལས་རིམ་བཅས་ཀྱི་ཐོག་ལ་ཕེབས་ཡོད་པ་རེད། ཉེ་ཆར་ངས་ལྡི་ལི་ལ་སྐུ་གཟུགས་བརྟག་དཔྱད་བྱས་པའི་སྐབས་སུ་ཡིན་ན་ཡང་སྐུ་གཟུགས་ཀྱི་འཕྲོད་བསྟེན་རེད། གནས་བབ་རེད། ཧ་ཅང་ཡག་པོ་ཡོད་པ་དེ་འདྲས་ཀྱི་བཀའ་བཟང་ཕེབས་པ་དེ། དེ་རིང་ང་ཚོ་དེ་དགའ་ཚོར་ཆེན་པོ་བྱུང་སོང་བསམ་ནས་དེ་འདྲས་ཀྱི་ཚོར་བ་བྱུང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དུ་གཙོ་བོར། ད་རིང་སྔ་དྲོར་ཚོགས་པ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས། མགོན་པོ་མཆོག་གིས་གང་ཉིད་དགུང་གྲངས་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་པ་མ་ཟད། ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་སྐུ་ཡི་འཕྲོད་བཞེས་བརྟག་དཔྱད་གནང་འབྲས་སུ། སྐུ་ཡི་འཕྲོད་བཞེས་གང་ལེགས་ཡོད་སྐོར་བཀའ་བཟང་ཕེབས་པར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་མང་གཙོའི་ལམ་སྲོལ་འདི་བཞིན་བོད་དོན་འཐབ་རྩོད་རྒྱུན་གནས་ཡོང་བར་སྲོག་ཤིང་ལྟ་བུ་ཡིན་སྐོར་གསུངས་ཤིང་། མང་གཙོའི་ལམ་སྲོལ་ནང་ལ་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། བོད་དོན་འཐབ་རྩོད་ཐོག་ལ་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་སོང་། ལྷག་པར་དུ་ད་ང་ཚོ་བོད་མི་ལ་ཆབ་སྲིད་ཀྱི་ལམ་སྟོན་དང་། དེ་ནང་ནས་ད་ང་ཚོ་དམངས་གཙོ་གསོལ་སྩལ་གནང་ཡ་དེ། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྔ་རྗེས་ཕེབས་ཡོད་རེད། ཅེས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གཅིག་ཡིན་ཟེར་ནས་གསུངས་བསྡད་དེ། ད་སོ་སོ་རྣམ་པ་ཚོ་ལས་ངེས་ཤེས་བཤད་ཀྱི་ཡོད་རྒྱུ་རེད་བསམ་གྱི་ཡོད། དེ་འདི་དེ་འདྲའི་གི་ཕྱག་ལས་ལས་ཀ་ལས་པའི་གི་བརྒྱུད་རིམ་ཉམས་མྱོང་ཐོག་ལ་བལྟས་ཡོང་དུས། ང་རང་ཚོ་གི་ཆབ་སྲིད་ཀྱི་ཕྱོགས་ནས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་ན་འདྲ། ནི་དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་རོགས་ཚོགས་འཚོལ་དགོས་ཀྱི་ཡོད་ན་འདྲ། གང་ལྟར་ང་རང་ཚོ་གི་ཆབ་སྲིད་ཀྱི་གནས་བབ་མུ་མཐུད་ནས་འཐབ་རྩོད་ཀྱི་གནས་བབ་ཡིན་ན་འདྲ། ང་ཚོ་སྒྲིག་འཛུགས་ཀྱི་གནས་བབ་ཡིན་ན་འདྲ། མུ་མཐུད་ནས་གནས་ཐུབ་ཡག་གི་ད་སྲོག་ཤིང་འདྲ་བ་དེ་ད་དམངས་གཙོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་སྤྱིར་བཏང་གི་དམངས་གཙོའི་ནང་ལོགས་ལ་ཅིག་གྲོས་ཚོགས་ཀྱི་ལམ་ལུགས་ཟེར་ཡ་འདྲ་བོ་དང་། སྲིད་འཛིན་གྱི་ལམ་ལུགས་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་སྔོན་མའི་དེ་འདྲའི་དུས་ཚོད་ལ་ཐད་ཀའི་དམངས་གཙོ་ཟེར་ཡ་འདྲ་བོ་དང་། བརྒྱུད་ནས་དམངས་གཙོ་ཟེར་ཡ་འདྲ་བོ། དེ་འདྲའི་གི་ད་ཅིག་བྱུང་རིམ་གྱི་ཐོག་ནས་བཤད་སྟངས་ཡོང་བསྡད་ཀྱི་འདུག་ཡིན་ན་ད་ང་ཚོ་སྐུ་ཚབ་ཀྱི་དམངས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ནས་ད་གྲོས་ཚོགས་ཀྱི་ལམ་ལུགས་དང་སྲིད་འཛིན་གྱི་ལམ་ལུགས་གཉིས་ཀྱི་ཐོག་ནས་ད་ལེགས་ཆ་ཅིག་ཡོད་པ་ཅིག་ད་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས། བཙན་བྱོལ་གྱི་མང་ཚོགས་ལ་བལྟས་པའི་གི་ད་ང་ཚོ་དམངས་གཙོའི་གི་སྒྲོམ་གཞི་དེ་ཧ་ལས་པ་ཅིག་ད་ཡག་པོ་བྱུང་འདུག་བསམ་བསམ་གྱི་དེ་ངེས་ཤེས་བཤད་ཡོང་གི་འདུག་དེ་འདི་དེ་འདྲའི་གི་ཐོག་ནས་ད་དམངས་གཙོའི་གི་སྤྱི་ཚོགས་རེད། དམངས་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་ཅིག་ལྟ་གྲུབ་མ་འདྲ་བ་ཡོང་ཆོག་གི་ཡོད་རེད། ཡོང་ཡག་གི་སྡིངས་ཆ་བསྐྲུན་དགོས་ཡོད་རེད། ཡིན་ན་ད་ཅིག་སོ་སོ་མི་རིགས་དང་རྒྱལ་ཁབ་དེ་འདྲས་ཀྱི་ཐོག་ལ་སླེབས་ཡོང་དུས་ཁོ་ཆབ་སྲིད་ཚོགས་པ་མ་འདྲ་བ་ཡིན་ན་འདྲ། འོ་སྒེར་སོ་སོ་གི་ལྟ་གྲུབ་མ་འདྲ་བ་ཡིན་ན་འདྲ། ཚང་མ་ཅིག་མཉམ་དུ་ནུས་པ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་འཛམ་གླིང་གི་ཆབ་སྲིད་ཚོགས་མི་ནང་ནས་གལ་ཆེན་པོ་བརྩི་གི་ཡོད་རེད། དེ་བཞིན་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟའི་ཆར་བོད་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་འགྲོ་བཞིན་པའི་ཁར། མདོ་སྟོད་སྨད་ཁུལ་དུ་ས་ཡོམ་དང་ཆུ་ལོག་གི་གོད་ཆག་འོག་བོད་མིའི་རྐྱེན་ལམ་དུ་ཤོར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་གདུང་སེམས་མཉམ་སྐྱེད་དང་སྦྲགས། གང་མྱུར་དཀའ་ངལ་ལས་གྲོལ་ཐུབ་པའི་ཐུགས་སྨོན་ཡང་གནང་ཡོད་པ་རེད། གཞན་ཡང་ད་རིང་ལས་ཉིན་དང་པོའི་ལས་རིམ་ནང་། འདི་ལོའི་ཕྱི་ཟླ་3་པའི་ཚེས་27་ཉིན་རྔ་བ་ཀིརྟི་དགོན་གྱི་ཉེ་འགྲམ་དུ་ཡོད་པའི་རྒྱ་ནག་གཞུང་གི་ཉེན་རྟོག་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་མཁན་བཀྲ་ཕུན་ལགས་དང་། ཕྱི་ལོ་2020་ལོའི་ཟླ་བ་7་པའི་ཚེས་23་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་བོད་མི་མང་སྤྱི་འཐུས་ཟུར་པ་བྱར་སངས་གླིང་ཚེ་དབང་རྣམ་རྒྱལ་ལགས་དང་། ནང་བཞིན་འདི་ལོའི་ཕྱི་ཟླ་7་པའི་ཚེས་8་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་ལགས་བཅས་ཁོང་རྣམས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། སྐར་མ་1་གི་རིང་ངག་བཅད་ཞུས་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ཡང་གནང་ཡོད་པ་རེད། སྤྱིར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་འདི་བཞིན་ལས་ཉིན་དགུ་རིང་ལ་བསྐྱངས་བཞིན་པ་དང་། ཚོགས་དུས་བཞི་པ་འདི་བཞིན་ཕྱི་ཚེས་16་རེས་གཟའ་པ་སངས་བར་དུ་མཇུག་སྒྲིལ་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་དབྱིན་ཡུལ་Conservative Party་ཞེས་རྙིང་ཞེན་ཆབ་སྲིད་ཚོགས་པའི་ཚོགས་གཙོ་ལྕམ་སྐུ་Liz Truss་མཆོག་དབྱིན་ཡུལ་གྱི་སྲིད་བློན་དུ་བདམས་ཐོན་བྱུང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་གསུང་འཕྲིན་ནང་། ལོ་རྒྱུས་ཐོག་ནས་བོད་དང་དབྱིན་ཡུལ་བར་འབྲེལ་ལམ་ཡག་པོ་ཡོད་པ་མ་ཟད། དུས་ད་ལྟའང་1959་གོང་ལ་དབྱིན་ཡུལ་གཞུང་གིས་བོད་དུ་བསྐོ་བཞག་བྱས་པའི་ལས་བྱེད་རྣམས་ཀྱི་ནང་མི་དང་འབྲེལ་བ་ཡག་པོ་ཡོད་པ་བཀའ་སྩལ་ཡོད་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གཞུང་མང་གཉིས་ནས་བོད་དོན་ཐོག་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་ཡི་རངས་བསྔགས་བརྗོད་མཛད་པ་དང་སྦྲགས། དབྱིན་ཡུལ་གཞུང་ནས་གོ་ལ་འདིའི་སྟེང་ལ་ཞི་བདེ་དང་སྲ་བརྟན་ཡོང་སླད་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་ཡང་མཛད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དབྱིན་ཡུལ་གྱི་སྲིད་བློན་གསར་པ་མཆོག་ལ་དགའ་བསུ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལྕམ་སྐུ་མཆོག་གིས་ལས་ཡུན་རིང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གནང་སྐྱོང་ཡོང་བ་དང་། དབྱིན་ཡུལ་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་རེ་སྐུལ་བྱས་གནང་འདུག། ཁ་སང་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྡ་ས་མེག་ལོ་གན་ཇི་ས་གནས་མེ་ལའམ་ལོ་འཁོར་ཁྲོམ་འདུས་དུས་སྟོན་ལ་ཇི་ལྟར་གོ་སྒྲིག་ཚོགས་ཆུང་ནས་མགྲོན་འབོད་གནང་དོན་བཞིན་ཆེད་ཕེབས་ཀྱིས་མཉམ་ཞུགས་ཡང་གནང་ཡོད་པ་རེད། མཛད་རིམ་དེའི་ཐོག་ལ་རྒྱ་གར་གྱི་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་དང་། ས་གནས་གྲོང་སྡེ་སྤྱི་ཁྱབ་སྐུ་ཞབས་ཨོང་ཀར་ནེ་རི་ཡ། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་འཇམ་དཔལ་དབང་འདུས་ལགས་དང་རྟ་དབང་ཁུལ་གྱི་རྫོང་དཔོན་སྐལ་བཟང་དངོས་གྲུབ་ལགས། མོན་པ་མི་མང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་རྣམ་རྒྱལ་ཚེ་རིང་ལགས་དང་། རྟ་དབང་རྫོང་དཔོན་ལས་ཁུངས་ཀྱི་འགན་འཛིན་མགོན་པོ་ལགས། རྟ་དབང་ཁུལ་གྱི་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་བྱམས་པ་ཚེ་རིང་ལགས། རྟ་དབང་Bharatiya Yuva Morcha་ཚོགས་པའི་ཚོགས་གཙོ་སངས་ནོར་བུ་ལགས་སོགས་རྟ་དབང་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་བཞུགས་སྒར་རྡ་སར་རྒྱལ་བའི་བརྟན་བཞུགས་སླད་ཕེབས་བཅར་ཞུ་བ་དང་ཆབས་ཅིག་ཁ་སང་ཁོང་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་ཏེ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་ཡང་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་མགྲོན་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་ཞིང་། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་བྱང་ཤར་ཁུལ་ལ་བོད་ཀྱི་ཁོར་ཡུག་གི་ཤུགས་རྐྱེན་སྐོར་དང་། མོན་དང་བོད་བར་རིག་གཞུང་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་སྐོར་སོགས་ངོ་སྤྲོད་གནང་འདུག། ཁོང་རྣམ་པས་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་ཡང་ཞུས་ཡོད་པ་རེད། ལྷག་པར་དུ་ཁ་སང་གཟའ་མིག་དམར་ཉིན་རྒྱལ་བའི་བརྟན་བཞུགས་སླད་མོན་རྟ་དབང་ནས་ཕེབས་པའི་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་ཚོགས་མི་གཙོས་པའི་མོན་ཡུལ་གྱི་གནད་ཡོད་མི་སྣ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟུར་དུ་མཇལ་ཁ་བཀའ་དྲིན་ཡང་སྩལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།